ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་ད་རིང་ཡང་ང་བརྙན་ཐུང་ཅིག་བཟོས་མེད་འགྲོ་སོང་རེད་བ། ད་ད་རིང་གཟའ་ཉི་མ་རེད་ཤག་ང་རང་ཚོ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཆགས་བསྡད་ཤག་ཀལ་ག་རི་ལ་རེད་བ། ད་རེས་བཟོ་དགོས་རྒྱུ་མཚན་གཙོ་བོ་ནི་ད་ད་རེས་ང་རང་ཚོ་ལོ་གཅིག་ལ་ཉི་མ་365ཡོད་རེད། དེའི་ནང་ནས་ནི་ད་རེས་ཉི་མ་དེ་རྩ་ཆེ་ཤོས་ཆགས་ཡོད་རེད། ད་ཉི་མ་གལ་ཆེ་ཤོས་དེ་ད་རེས་ཉི་མ་དེ་ཆགས་བསྡད་ཡོད་རེད་རེད་བ། དེ་གི་ཨ་ནི་ཅིག་གི་ཁྱེད་རྣམ་པ་ལ་ཡ་ཅིག་ཧ་གོ་ཡ་དོན་དག་ཞུ་འདོད་བྱུང་སོང་། ཨ་ནི་ད་ད་རེས་ཉི་མ་དེ་ལས་རྩ་ཆེ་ཅིག་ཡོད་མ་རེད། ད་རེས་ཉི་མ་དེ་ལས་གལ་ཆེ་ཅིག་ཡོད་མ་རེད། ད་ད་རེས་ཉི་མ་དེ་ཡིན་གཅིག་མིན་གཅིག་ང་ཚོ་ད་ལོ་གཅིག་ནང་ཉི་མ་གཅིག་དེ་གལ་ཆེན་པོ་དེ་ཡིན་གཅིག་མིན་གཅིག་སེམས་པ་ལ་དྲན་ཐུབ་པ་བྱེད་དགོས་རེད། ད་འདི་ནས་ང་རང་ཚོ་བོད་པ་མང་པོས་ཀྱིས་འདི་ཧ་གོ་གི་ཡོད་མ་རེད་རེད་བ། ད་འདི་ཧ་མ་གོ་བ་མ་རེད་དེ། ད་ལྷོད་ཡངས་དང་འདི་འདྲ་ཤོར་འགྲོ་གི་རེད་བ། དེ་བྱས་ནས་ད་རེས་ངས་འདི་ད་རེས་ཉི་མ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་གི་ད་སངས་རྒྱས་བཅོམ་ལྡན་འདས་ད་ང་རང་ཚོ་འཇིག་རྟེན་འདི་ནང་ལ་ཡ་དེ་ནས་ཆོས་རྩ་ཆེན་པོ་དེ་ཡོང་ཡས་དང་། དེ་ནས་ང་རང་ཚོ་ད་དེ་ནས་ཀྱི་སོ་སོ་གི་འཁོར་བ་སྡུག་བསྔལ་ནས་ཐར་ཐུབ་པའི་གི་དེ་འདྲའི་བྱེད་ཡས་ཀྱི་སོ་སོ་ལ་ལམ་རྙེད་རྒྱུ་དེ་ཚོ་ཚང་མ་ལོ་ད་ད་རེས་ཉི་མ་འདི་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉི་མ་དེ་ལ་ཡ་ནི་སྐུ་འཁྲུངས་པ། དེ་ཉི་མ་དེ་ལ་ཡ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ནང་པ་སངས་རྒྱས་པའི་ཆོས་འདི་ཉམས་ལེན་བསྒྲུབས་ནས་སངས་རྒྱས་པའི་གི་ཉི་མ་དེ་ཆགས་བསྡད་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་དགུང་ལོ་80ཡས་མས་ཅིག་ལ་ཡ་དེ་ནི་ཉི་མ་དེ་ལ་ཡ་ནི་འཇིག་རྟེན་འདི་ནས་ནི་ཕ་རོལ་ཏུ་ཕྱིན་པ། དེ་འདྲའི་གི་དུས་ཅིག་ཆགས་བསྡད་ཡོད་རེད། དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ངས་རྐང་བཙུགས་ནས་ད་ག་ཟེར་ཡང་ད་རེས་ཉི་མ་དེ་ལ་ད་བྱ་བ་བཟང་པོ་ལས་ཀ་ཡག་པོ་དགེ་བའི་དགེ་བ་བྱ་བ་ག་རེ་ཡག་པོ་ཞེ་པོ་ཅིག་སྒྲུབ་ཐུབ་པ་གལ་ཆེན་པོ་ཞེ་པོ་གལ་ཆེན་དོན་ཆེན་ཆགས་བསྡད་ཡོད་རེད། ད་རེས་ཉི་མ་དེ་ལ་ཁྱེད་རང་ཚོ་གིས་བྱ་བ་བཟང་པོ་ལས་ཀ་ཡག་པོ་ཅིག་བྱེད་ཐུབ་ཡོད་ན་ནི་བསོད་ནམས་ཆེན་པོ་བསགས་ཚར་རེད། དགེ་བ་ཆེན་པོ་བསགས་ཚར་རེད། ད་ད་རེས་ཉིན་མོ་དེ་ལ་ལྷོད་ཡངས་བྱས་ནས་དེ་ལས་ངན་པ་སྡིག་པ་དེ་འདྲ་ཆེན་པོ་དེ་འདྲ་བསགས་སོང་ན་སྐྱེ་བ་མང་པོ་དེ་འདྲ་ད་མི་ལུས་ཐོབ་ཁག་མོ་དེ་འདྲ་ཆགས་ཚར་རེད། ད་དེ་ཡིན་ཙང་ད་རེས་ད་ལྟ་ང་རང་ཚོ་ད་ཅིག་གི་བྱང་ཨ་རི་ཕྱོགས་ལ་བཞུགས་མཁན་དེ་ཚོ་ལ་ཡ་ད་ལྟ་ཞོགས་ཀས་ནམ་ཡ་ཚེས་འགྲོ་དགོས་རེད། དེ་ཡིན་ཙང་ཡང་ད་རེས་ད་ལྟ་ཡང་གོ་སྐབས་ཡོད་རེད། འདི་བྱས་ནས་ངས་རྐང་བཙུགས་ཞོགས་ཀས་སྔ་ས་ཡ་གདོང་པ་མ་བཀྲུས་ནས་ཡ་ལམ་སང་ཅིག་དེ་འདྲས་ཅིག་བཟོ་ཐུབ་ན་ཅིག་ཁྱེད་རང་ཚོ་ལ་ཡང་ཅིག་གནས་ཚུལ་དེ་ཐོས་ཐུབ་ན་བསམ་ནས་རྐང་བཙུགས་ནས་དེ་འདྲས་ཅིག་ཡར་ལངས་ནས་བཟོས་ཀྱི་བཟོས་དང་བཟོ་བཞིན་པ་ཡིན། འདི་ཡིན་ཙང་ད་ད་རེས་ང་རང་ད་རེས་ཀྱི་ཉི་མ་དེ་ལ་ཡང་ཡིན་གཅིག་མིན་གཅིག་སོ་སོའི་གི་ཐོག་ནས་ཡང་དེ་ནས་ཅིག་ཞོགས་ཀས་སྔ་ས་ཡར་ལངས་ནས་ཁ་འདོན་དགེ་སྦྱོར་དགེ་བའི་བཤེས་གཉེན་བྱ་བ་བཟང་པོ་ཡིན་གཅིག་མིན་གཅིག་སྒྲུབ་ཐུབ་བྱེད་དགོས་རེད། ད་ད་ལྟ་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་ཅིག་ད་ལྟ་ད་ཅིག་རྒྱ་གར་ནང་ཡོད་བཤད་རྒྱུ་དེ་ཚོ་ནི་ད་ཞོགས་ཀས་ནས་ད་ལྟ་དགོང་དག་ཆགས་ཚར་རེད་བ། ད་ཞོགས་ཀས་ད་འདི་ད་རེས་ཉིན་མོ་འདི་ལ་ག་རེ་བྱེད་ཡོད་ནས་བྱེད་ཚར་རེད། ད་ལས་ཀ་ཡག་པོ་བྱེད་སོང་ན་བསོད་ནམས་བསགས་རེད། ལས་ཀ་ཡག་པོ་བྱེད་མ་ཐུབ་ན་ལས་ངན་པ་བསགས་ཚར་རེད། བྱེད་ཡ་མེད་རེད། ཐ་ན་ཞོགས་ཀས་ད་ང་ཚོ་འདི་ཞོགས་ཀས་རེད་བ། ད་ཕ་གིའི་རྒྱ་གར་ལ་ཡ་ཞོགས་ཀས་སྔ་ས་ལ་ཡང་རྒྱལ་བ་རིན་པོ་ཆེ་ཕ་གིའི་གནས་ཆེན་གཙུག་ལག་ཁང་ལ་ཡང་ཆིབས་བསྒྱུར་གནང་ནས་ད་གསུང་ཆོས་དཔེ་བྱིན་རླབས་ཆེན་པོ་དེ་འདྲ་གནང་ཡོད་རེད། ད་རེས་ས་ག་ཟླ་བ་ཚེས་པ་15ལ་ཡང་ད་དེ་ནང་ལ་ཡང་ཅིག་གི་གཙུག་ལག་ཁང་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡང་ནི་མི་མང་སུ་འདྲ་ཅིག་ད་ཡིན་ལ་ཆོས་ཞུ་བ་སུ་འདྲ་ཅིག་གི་ཕར་བཅར་རྒྱུ་བྱུང་མཁན་དེ་ཚོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་པ་བསོད་ནམས་ཆེན་པོ་རེད། དགེ་བ་ཧ་ལས་པ་ཆེན་པོ་བསགས་ཚར་རེད། ད་དེ་སོ་སོ་ལ་ཡང་ཅིག་ཞོགས་ཀས་ནས་ཡང་ཅིག་གི་སོ་སོ་གི་ལམ་ལ་ཡང་དེ་ནི་ལམ་ཡག་པོ་ཞིག་བསྟན་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་བྱིན་རླབས་ཆེན་པོ་ཞིག་གནང་ཡོད་རེད། དེ་གསུང་ཆོས་ཞུ་མཁན་ཚང་མ་ལོ་དེ་ཉིན་མོ་དེ་ལ་ད་ད་རེས་ཉིན་མོ་དེ་ལ་ཧ་ལས་པའི་ཡག་པོ་ཞིག་བསམ་བློ་ཀུན་སློང་སེམས་པ་ལ་བཅངས་ནས་ཏན་ཏན་གྲུབ་ཡོད་རེད་བསམ་ནས་རེ་བ་ཡོད། ཡིད་ཆེས་ཡོད་རེད་བ། ད་ང་རང་ཚོ་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་ལ་ད་ལས་དང་བསོད་ནམས་ཀྱི་ཅིག་གི་མེད་རེད་ཟེར་ན་རེད། ད་གང་ལྟར་ཅིག་གི་སོ་སོ་ལ་ཡ་དེ་འདྲའི་གི་ད་ཐོས་ཡས་དང་མཇལ་ཡས་དེ་ཚོ་དཀའ་ལས་ཁག་པོ་ཆགས་ཚར་རེད། ཐག་རིང་པོ་ཆགས་ཚར་རེད། རེད་བ། དེ་ཡིན་ཙང་ད་ད་རིང་ངས་ད་ག་གྲོགས་པོ་ནང་ཚོགས་ཐོག་ནས་ཡ་ཕ་ཅིག་གི་སེམས་པ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ད་དྲན་རྟེན་དུ་ད་ཡ་ཞུ་གི་ཡོད་རེད་བ། ཧ་གོ་མཁན་ད་མང་པོ་ཡོད་རེད། དེ་ལས་ཡིན་ནའི་ཡང་ད་ལྷོད་ཡངས་བྱས་ནས་དེ་འདྲའི་ཅིག་འཐུས་ཤོར་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ངས་ད་རིང་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ཡིན། ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་15དེ་ལ་ཡང་ཆ་ཚང་མས་ཀྱི་ལས་ཀ་བཟང་པོ་ཅིག་ལས་ཀ་ཡག་པོ་ཅིག་བྱེད་རོགས་ཅེས་འབོད་སྐུལ་རང་ཞུ་ཡས་ཡིན། ང་རང་ཡིན་ནའི་ཡང་ད་ད་རེས་དེ་ཞོགས་ཀས་བོད་པའི་སློབ་གྲྭ་དེ་མར་ཕྱིན། སྤུ་གུ་ཚོ་སློབ་གྲྭ་མར་སྐྱེལ་ནས་དེའི་རྗེས་ལ་ཡང་ཏན་ཏན་ང་རང་ཚོ་དེ་ནི་ནང་པའི་བསྟི་གནས་ཁང་ཅིག་ཡོད་རེད། དེ་ལ་ཡང་ནི་ཏན་ཏན་ད་རེས་ཚོགས་གཏང་དགོས་ཀྱི་རེད་བསམ་གྱི་འདུག་དེ་ལ་ཡང་བཅར་ཡས་ཀྱི་རེ་བ་བྱེད་ཀྱི་ཡིན་རེད་བ། ད་ད་རེས་ཀྱི་ཉི་མ་འདི་བྱ་བ་བཟང་པོ་ཡིན་གཅིག་མིན་གཅིག་སྒྲུབ་འདོད་ཀྱི་སོ་སོ་ལ་ངེས་པར་དུ་སེམས་པ་ལ་དྲན་ཐུབ་པ་བྱེད་དགོས་རེད། དེ་དྲན་ཤེས་དེ་གི་ཡིན་གཅིག་མིན་གཅིག་སོ་སོ་ལ་བླང་དགོས་རེད། དེ་ནས་གཅིག་གི་ཆོས་གཅིག་གི་ཆོས་བྱེད་ཡས་ཀྱི་འདོད་པ་ཡོད་ན་ཡང་ག་ཚོད་སོ་སོ་གི་ལྷོད་ཡངས་ཀྱི་ཐོག་ནས་མང་པོ་ཅིག་མ་བྱས་བྱུང་གི་ཡོད་མ་རེད། དེ་ཡིན་ཙང་ ཆོས་བྱེད་ཡས་ལ་ཡང་ཅིག་བྱེད་དགོས་བསམ་ན་ཡང་བྱེད་དགོས་བསམ་པ་དེ་ནང་བཞིན་ཨ་ནི་སོ་སོ་ལ་ཡང་ཡིན་གཅིག་མིན་གཅིག་སེམས་པ་ལ་ཡང་གྲ་སྒྲིག་ཉིད་ནས་བྱེད་དཔེ་གལ་ཆེན་པོ་རེད། གྲ་སྒྲིག་ཉིད་ནས་བྱེད་སོང་ན་ཨ་ནི་སོ་སོ་ཆོས་ག་རེ་འདྲ་ཅིག་བྱེད་དགོས་བསམ་ན་ཨ་ནི་དྲན་ཤེས་དེ་གིས་ཏག་ཏག་རོགས་པ་བྱེད་ཀྱི་རེད། གཅིག་གིས་ད་ད་རེས་ཁྱོད་རང་དེ་ཚེས་པ་15་རེད། ཞོགས་ཀས་སྔ་སེ་སེ་ཡར་ལངས་ཟེར་ནས་མདང་དགོང་ལ་ང་ལངས་ཀྱི་ཡིན་ཟེར་ནས་འཆར་གཞི་དེ་བསྟན་དགོས་རེད། དེ་བསྟན་སོང་ན་ཨ་ནི་ཞོགས་ཀས་སྔ་སེ་སེ་གཉིད་སད་ཡོང་གི་རེད། ཁོ་རང་བཞིན་གྱིས་ཁོ་ནུས་པ་དེ་བྱིན་རླབས་དེ་གིས། དེ་དུས་ཙམ་པར་ད་ལངས་ཐུབ་དང་མ་ཐུབ་ཟེར་ཏེ་སོ་སོ་ལ་ཨུ་ཚུགས་རེད། བརྩོན་འགྲུས་བྱས་ནི་ཡར་ལངས་ནས་སོ་སོ་ཁ་འདོན་སྐད་ཆ་བྱས། གསོལ་བ་སྨོན་ལམ་བཏབ་ཡ་ན་ཕྱག་ཆེན་པོ་ག་རེ་བྱས་ན་དེ་ཚོ་ཡིན་གཅིག་མིན་གཅིག་བྱས། ད་རེས་ཉིན་མོ་དེར་བྱེད་དགོས། ད་བྱེད་པའི་དུས་རེད། ད་ད་རེས་ཉིན་མོ་དེ་དུས་བཟང་པོ་དེ་འཕྲོ་བརླག་གཏོང་ཉན་མ་རེད། ད་རེས་ཉིན་མོ་འདི་ཁྱོད་རང་བྱས་སོང་ན་ཁྱོད་རང་ནི་གཅིག་གི་ནང་པ་སངས་རྒྱས་པའི་ཆོས་སྒང་ལ་ཡར་འགྲོ་ཡས་ཀྱི་ལམ་འདྲ་བོ་ཅིག་དང་དངོས་གནས་ཀྱི་གཉིད་ལམ་བསྟན་དགོས་པ་རེད། མིག་གིས་ཡར་བཏང་དགོས་རེད། དེ་ཡིན་ཙང་དེ་ད་རེས་ཉིན་མོ་འདི་ཡིན་གཅིག་མིན་གཅིག་བྱེད་ཐུབ་པ་ཅིག་ད་ད་རེས་ཉིན་མོ་སྡིག་པ་ཅི་བསགས་ཉན་མ་རེད། ད་ད་བསམ་བློ་ཡག་པོ་བཏང་རོགས་ཞེས་འདི་དགོངས་པ་བཞེས་རོགས་གནང་། སྡིག་པ་ཅི་བསགས་ཉན་མ་རེད། ད་ད་རེས་ཉིན་མོ་འདིར་དེ་ནི་ཤ་ཟ་འདྲ་མ་འདྲ་བྱས་སོང་ན་ད་ལས་ཉན་མ་རེད། མ་རེད། བྱེད་མ་རུང་བ་རེད། ད་དེ་ཡིན་ཙང་སོ་སོ་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་ཤེས་དེ་གིས་ཡིན་གཅིག་མིན་གཅིག་བླང་དགོས་རེད། ད་ད་རེས་ང་སྡུག་ཅག་བྱེད་ཀྱི་མེད་ད་ཟེར་གྱི་སོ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 ་ཀུན་སློང་བཟོ། ད་ད་རེས་ངས་ཡག་པོ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་ད་ཟེར་སོ་སོ་སེམས་པ་ལ་དྲན་ཐུབ་པ་བྱེད། ད་ད་རེས་རྒྱལ་བ་རིན་པོ་ཆེ་དེ་འདྲའི་གསུང་ཆོས་དེ་འདྲའི་བྱིན་རླབས་ཆེན་པོ་ཞིག་གནང་སོང་། དེ་ཏན་ཏན་ངེད་ཀྱིས་ཉམས་ལེན་བྱེད་ཐུབ་པ་བྱེད་ཀྱི་ཡིན་ད་ཟེར་ནས་ཀུན་སློང་དེ་འདྲ་ཅིག་འཁྱེར་ཐུབ་པ་བྱེད། དེ་འདྲ་ཅིག་སོ་སོ་ལ་ངེས་པར་དུ་དྲན་ཐུབ་པ་བྱེད་དགོས་རེད། དཔེ་གལ་ཆེན་པོ་རེད། ད་ད་རེས་གལ་ཆེན་པོ་རེད། ད་ང་ཚོ་དངོས་སུ་ད་རྒྱ་གར་ཕར་ཡང་དེ་ཡང་དེ་དེ་འདྲ་འགྲོ་ཡ་རག་གི་མ་རེད། རྒྱལ་བ་རིན་པོ་ཆེ་ཡང་དེ་ཡང་དེ་དེ་འདྲ་མཇལ་ཐུབ་ཀྱི་མ་རེད། རེད་བ། ད་སོ་སོ་སེམས་པ་ལ་སོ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 ་རང་གིས་ད་ཅིག་ཡིན་ཞིག་ཉམས་ཞིབ་བྱེད། དཔྱད་པ་བྱེད། ད་ད་རེས་རྒྱལ་བ་རིན་པོ་ཆེ་འདི་ག་ད་ང་ཚོ་ལ་གསུང་ཆོས་ར་བ་ད་དེ་འདྲའི་གཏུམ་ནག་པོ་ཅིག་ང་ཚོ་བཀའ་སློབ་གསུང་ཆོས་གནང་ཡོད་རེད། ད་དེ་ང་ཚོ་སེམས་པ་ལ་ཡ་དྲན་ཐུབ་པ་བྱེད། ད་ད་རེས་ཉི་མ་འདི་ལ་ངེད་ཀྱི་བྱ་བ་བཟང་པོ་དགེ་བའི་ལས་ཅིག་སྒྲུབ་ཀྱི་ཡིན་ཟེར་ནས་སེམས་པ་ལ་ངེས་པར་དུ་དྲན་ཐུབ་རོགས་གནང་འབོད་སྐུལ་རང་ཡིན། ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་མང་ཆེ་གིས་ད་ཁ་ཤས་ཀྱིས་ད་ད་རེས་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། རེད་བ། སན་ཌེ། ཨོ་ཀེམ་པིང་། བར་བི་ཀིའུ་བཞིན་ད་བསམ་བློ་དེ་འདྲ་རོགས་བྱེད་ན་ལྷག་འགྲོ་གི་ཡོད་རེད། དྲང་པོ་བཤད། ད་ཡོང་གི་ལོ་ཆུང་བ་དུ་དེ་ལས་ཁག་གི་རེད་བ། ལོ་ཆུང་བ་དུ་ད་འདོད་དཔེ་ཁག་པོ་རེད། ད་ལོ་རྒན་པ་ཧ་མ་གོ་ན་ལོ་ཆུང་བ་དུ་ཧ་གོ་གི་ཡོད་མ་རེད་བ། དེ་བྱས་ནས་ད་ཕ་མ་བཟང་པོ་ཡོད་ན་ནི་སྤུ་གུ་ཚོ་སློབ་གསོ་དེ་འདྲ་རྒྱག་གི་རེད། ཅིག་གི་ད་རེས་ཉི་མ་དེ་ཁ་གལ་ཆེན་དོན་ཆེན་ཡིན་པ་དང་། ད་ད་རེས་ཉི་མ་དེ་རྩ་ཆེན་པོ་རེད། ད་ཕ་མ་བཟང་པོ་དེ་ཚོ་སློབ་གསོ་རྒྱག་གི་རེད། ཏན་ཏན་ཕྱི་རྒྱལ་ལ་ཡོད་ན་བི་ག་བ་ཡོད་ན། ག་ཚོད་ན་ཁོ་རང་ཕ་མ་ཁོ་རང་གི་དང་པོ་རྒྱུད་དུ་དེ་འདྲ་བྱེད་ཀྱི་ཡོད་ན། སྤུ་གུ་ཚོ་ལ་ཏན་ཏན་སློབ་གསོ་རྒྱག་གི་རེད། དེ་སློབ་གསོ་རྒྱག་སོང་ན་ཨེཊ་ལིསཊ་སྤུ་གུ་དེ་གནས་ཚུལ་དེ་ཐོས་ཀྱི་རེད་བ། ཐོས་དུས་ཙམ་པ་ད་ད་རེས་ཉི་མ་དེ་པཱ་ལགས་ཨ་མ་ལགས་ང་ལ་སྡུག་ཅག་མ་བྱེད་ལབ་ཀྱི་འདུག་ད། སི་ཊུ་པིཌ་དེ་འདྲའི་ལས་ཀ་མ་བྱེད་ལབ་ཀྱི་འདུག་ད་དེ་འདྲའི་ལབ་ནས་ཨ་ནི་སྤུ་གུ་ཚོ་ལ་ཡང་ཅིག་ཨིན་ཕོར་མེ་ཤིན་དེ་འདྲ་ཞིག་སྤྲད་ཡོང་དུས་སྤུ་གུ་དེ་ཚོ་གི་བསམ་བློ་ཏོག་ཙམ་ཆེན་པོ་བྱེད་མ་འདོད་ན་ཆུང་ཆུང་ཅིག་བྱེད་ན་བྱེད་པ་རེད། བཟང་པོའི་ལས་ཀ་ཆུང་ཆུང་ཅིག་ནས་བྱེད་དགོས་རེད། གལ་ཆེན་པོ་དཔེ་རེད། དེ་འདྲ་ཟེར་ནས་ནི་སོ་སོ་གི་ཕ་མ་ཡིན་ནས་སློབ་གསོ་རྒྱག་ཡ་དཔེ་གལ་ཆེན་པོ་རེད། ད་དེ་ཚོ་ཞོགས་ཀས་ནས་ད་ཆོས་བྱེད་མཁན་དང་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་ནི་དང་པོ་ནས་གྲ་སྒྲིག་བྱེད་དགོས་རེད། དང་པོ་ནས་སང་ཉིན་ཚེས་པ་15་དང་ང་ཚོ་སང་ཉིན་ང་ཞོགས་ཀས་ང་སི་ལང་ཁ་འདོན་བྱེད་མཁན་དང་ཟེར་ནས་གཅིག་གི་ཆོས་བྱེད་མཁན་དེ་ཚོ་གྲ་སྒྲིག་བྱེད་ཀྱི་རེད། འོ་ད་ཆོས་ཞེ་དྲག་མི་བྱེད་མཁན་དེ་ཚོ་གིས་ད་སང་ཉིན་ག་རེ་མེད་ཡག་པོ་བྱེད་མ་ཐོན་ཡ་བྱེད་མ་ད་མཚམས་མཚམས་ཡང་མཚམས་སྐད་ཆ་དེ་འདྲའི་པར་གོ་རྒྱུ་དེ་འདྲ་ཡོད་རེད། ད་དཔེར་ཆ་བཞག་ན་ང་ཚོ་ཕེ་སི་བུག་ནང་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་བཏང་ཆོས་དེ་ཕེ་སི་བུག་ཤེར་བྱེད་འགྲོ་གི་རེད། ཕེ་སི་བུག་ཤེར་བྱེད་ད་མི་མང་པོ་གིས་ཕེ་སི་བུག་ནང་ཤེར་མཐོང་རྒྱལ་བ་རིན་པོ་ཆེ་ལའིབ་ཕེབས་ཤག་ལབ་ནས་བྱེད་ཀྱི་ཡོད་རེད། ད་ད་རེས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ད་ད་རེས་ལའིབ་ཕེབས་རྒྱུ་དེ་ལ་ནི་ད་རེས་ས་ག་ཟླ་བ་དེ་རྩ་ཆེན་པོ་ཡིན་པ་དང་དེ་ནས་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཐོག་ནས་ད་ཆོས་དེ་འདྲས་ཅིག་རྩ་ཆེན་པོ་ཡིན་པ་ཅིག་རྒྱལ་བ་རིན་པོ་ཆེ་དེ་འདྲས་གསུངས་ཡོད་རེད། ད་ཁོང་ཚོས་ཀྱི་ཕེ་སི་བུག་མཐོང་ཡོད་རེད། ཨོ་ཁེ། ཨོ་ད་རེས་རྒྱལ་བ་རིན་པོ་ཆེ་ལའིབ་རེད་ཤག་ད་གཡུག་བཞག་པ་ད། གཡུག་བཞག་དེ་རེད་བ། དེ་ནས་ད་གོ་སྐབས་རག་ཡོད་རེད། དེ་ནས་མཇལ་གྱི་ཡིན་ནས་སོ་སོ་ལ་གི་དབྱིངས་དང་འདུན་པ་དེ་མེད་ན་བྱེད་ཐུབ་ཀྱི་ཡོད་མ་རེད་ཅེས། དེ་རེད་བ། དེ་འདྲ། ང་ཚོ་སངས་རྒྱས་ཀྱི་ཆོས་དེ་ལས་རྩ་ཆེ་བ་ཅིག་མེད་པ་ད་གསལ་གསལ་གསལ་བོ་རེད། ད་བཤད་མི་དགོས་པ་རེད་ད། ད་ད་ལྟ་ཉེ་ཆར་ངས་ཁ་སང་བརྙན་ཐུང་ནང་ལ་ཡང་མང་པོ་ཞིག་བལྟས་ཡོང་དུས་ཙམ་པ་ནས། ད་ལྟ་འདི་ཧབ་ཏ་ཁ་ཤས་ནང་ལོགས་ལ་ཡང་ང་ཚོ་བོད་པའི་མི་རིགས་ཕྱི་རྒྱལ་གཅིག་པུ་ནང་ལ་བཞུགས་ཡོད་ད། འདི་ཕེ་སི་བུག་མཐོང་ཆོས་གཅིག་པུ་ནང་ལ་ཡང་མི་བཞི་ལྔ་ཞིག་གྲོངས་སོང་། དེ་ན་ལོ་ཆུང་ཆུང་དེ་འདྲས་གྲོངས་འདུག་རེད་བ། ལོ་འབྲིང་འབྲིང་དེ་འདྲས་གྲོངས། ལོ་ཆེན་པོ་གཅིག་གཉིས་ཤིག་གྲོངས་ཤག་གཞན་ལོ་ཆུང་ཆུང་གྲོངས་འདུག་གསུམ་བཞི་ཞིག་ལོ་ཆུང་ཆུང་གྲོངས་ཡོད་རེད་བ། ཨ་རི་དེ་བ་ལས་གྲོངས་འདུག་ད་དེ་ཚོ་ཚང་མ་ད་ང་རང་ཚོ་བོད་པའི་མི་དེ་ལོ་ཆུང་ཆུང་དེ་ཚོ་འགྲོ་ཡས་ཀྱི་དུས་ཚོད་དེ་འདྲས་ད་དངོས་གནས་བྱས་ན་མ་རེད། དེ་ལས་ཡིན་ནི། སྐད་ཅིག་གཅིག་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཚར་དུས་ཙམ་པ་ནས་དངོས་གནས་ཁོ་རང་ཐོབ་རྒྱག་དགོས་རྒྱག་རེད་བ། ད་ཧ་མ་ནི་བོད་མོ་ག་རེ་ག་དུས་འགྲོ་གི་རེད་ཟེར་སུ་གཅིག་བཤད་ཐུབ་མ་རེད་ད། ད་དེ་འདྲས་ཅིག་འགྲོ་འགྲོ་གི་རེད། ད་ང་རང་ཚོ་སེམས་པ་ལ་དྲན་དགོས་ཆགས་འདུག་བ། ད་ཨོཾ་མ་ཎི་པདྨེ་ཧཱུྃ་བཛྲ་ས་ཏྭ་ད་མི་ཚེ་ངན་དེ་ཤི་ཚར་སོང་ན་རྒྱུ་ནོར་ལོངས་སྤྱོད་སྒོར་མོ་གཅིག་ཁྱེར་ཐུབ་ཡ་ཡོད་མ་རེད་ད། འོ་ད་རྒྱུ་ད་ལྟ་ང་ཚོ་དཀའ་ལས་བརྒྱབ་ནས་ཁང་པ་གླས། ཁང་པ་དོན་དག་ལ་དཀའ་ལས་བརྒྱབ་པ། ལས་ཀ་གཉིས་རེ་འགྲོ། ཁ་ཤས་སྙིང་རྗེ་སྐད་ཆ་བཤད་ལོང་ཡོད་མ། ཁ་ཤས་ནི་ཟ་ལོང་ཡོད་མ། ཁ་ཤས་ནི་ཉལ་ལོང་ཡོད་མ་རེད། ལས་ཀ་གི་དངངས་སྐྲག་དཔེ་ཤ། ད་ཁང་པ་རྫིག་པོ་ཉོས་བཞག་ཡོད་རོ། ཁང་པ་ཁྲ་རེ་རེ་ཞིག་ཉོས། ད་དེ་ཁང་པ་དེ་ཉོས་ནས་ད་ལས་ཀ་འགྲོ་འགྲོ་ཉིན་ཁང་པ་སོ་སོའི་ཁང་པ་དེ་ལོ་ཡ་ཞེ་དྲག་རག་གོ་མ་རེད། ད་སྙིང་རྗེ་དཀའ་ལས་དེ་འདྲ་རྒྱབ་དགོས་རེད། ད་དགེ་བ་ཟེར་མཁན་ཅི་སྒྲུབ་པའི་རག་གོ་མ་རེད། དཔེ་ཤ་སྦྱིན་པ་གཏོང་ཕོད་གོ་མ་རེད། ད་དེ་འདྲས་ཕྱིན་ནས་ཚོར་བ་སྐྱེ་གོ་ད། དེ་ནས་ཐོབ་རྒྱག་གོ་ཅིག་ཅིག་འགྲོ་སོང་ན་འོ་མ་ལ་དཔེ་མ་ཧུ། ད་ནི་ཚར་ད་སྐྱེ་བ་མི་ལུས་ཟེར་དཔེ་ཁག་པོ་རེད། དཔེ་མི་སྲིད་ཁག་པོ་རེད་སོང་རེད། སྐྱེ་བ་མི་ལུས་ཐོབ་ཟེར། དངོས་གནས་ད་སྐྱེ་བ་མི་ལུས་ཐོབ་ཟེར་དཔེ་མི་སྲིད་དཀའ་ལས་ཁག་ད་ལྟ་ང་ཚོ་ལས་དང་བསོད་ནམས་དང་དཔེ་མི་སྲིད་བསོད་ནམས་ཆེན་པོ་བསགས་པའི་བཀའ་དྲིན་དེ་ལ་བརྟེན་ད་རེས་མི་ལུས་ཤིག་ཐོབ་རེད། མི་ལུས་དེ་ནི་ང་ཚོ་གི་ད་ཆུད་ཟོས་བཏང་སོང་ན་དཔེ་མི་སྲིད་ཕངས་པོ་རེད། ད་ད་རེས། སངས་རྒྱས་ཀྱི་ཆོས་གཏིང་ཟབ་ཟབ་དེ་ནས་ཉན་སོང་ན་ད་དངོས་གནས་གསུམ་ཚེ་འདི་བློས་བཏང་བྱེད་དགོས་རེད་གསུངས་རེད། ད་ད་རེས་མི་ལུས་དེ་འདྲ་ཐོབ་དུས་ད་ཚེ་འདི་བློས་བཏང་བྱེད་ད་ཆོས་ཕར་རྒྱུགས་གསུམ་དེ་འདྲ་གསུང་འདོད་ཡོད་རེད། དེ་ད་ག་བ་ག་བ་ང་ཚོའི་མི་སུ་བྱེད་རེད། དེ་འདྲ་སུ་བྱེད་འདུག་ད་སུ་བྱེད་དགོས་ད། དཔེ་ཁག་པོ་རེད་བ། མ་ནས་མ་དེ་འདྲ་བྱེད་མཁན་མི་འདུག་བ། དངོས་གནས་བྱས་ན་ད་ད་རེས་ཚེ་ད་གོ་སྐབས་རེད། ད་ད་གོ་སྐབས་དེ་ཁྱོད་རང་འཕྲོ་བརླག་བཏང་ཉན་མ་པ་དེ་འདྲ་གསུངས་རེད། ད་ང་ཚོ་ད་འདི་འཐོམ་འདུག་གོ་ན་ད་ནི་སོ་སོ་སོ་སྣང་བ་ཡེངས་ནས་འོ་མ་རེད། དེ་བྱས་ནས་ད་ང་རང་ཚོ་ད་རེས་ཨ་ཙི་ད་འདི་ད་འཕགས་པ་སྤྱན་རས་གཟིགས་དགུང་ལོ་88ཕེབས་ཚར་རེད། ད་དགུང་ལོ་བགྲེས་པོ་ཞེ་པོ་རེད་ད། འོ་མ་རེད། དངོས་གནས་ལབ་དུས་ད་དགུང་ལོ་བགྲེས་པོ་རེད་ད། ད་རྒྱལ་བ་རིན་པོ་ཆེ་འགྲོ་ཡིན་ན་འཕགས་པ་སྤྱན་རས་གཟིགས་རེད། དངོས་སུ་འཕགས་པ་སྤྱན་རས་གཟིགས་རེད་ཞུ་མི་དགོས་པ་རེད། ད་ཁོང་རང་ནི་བྱང་ཆུབ་སེམས་དཔའི་རྟོགས་པ་ཐོབ་ཚར་ཡོད་ནི་རེད། སེམས་ཅན་གྱི་བྱ་བ་དོན་དག་ཞུ་དགོས་རེད་མ་གཏོགས་ཅིག་ཞུ་དགོས་ཡ་གང་ཡང་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ང་ཚོ་གང་རྒྱལ་བ་རིན་པོ་ཆེ་དངོས་གནས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཞལ་གཅིག་མཇལ་བ་ཙམ་གྱིས་སོ་བློ་བདེ་པོ་འདུག་དེ་ག་གི་བྱིན་རླབས་དང་ནུས་པ་རྒྱལ་བ་རིན་པོ་ཆེ་ལ་གཟི་བརྗིད་དེ་འདྲ་ཅིག་ཡོད་དེ་རེད་ད། དེ་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་ད། དེ་རྒྱལ་བ་རིན་པོ་ཆེ་ང་བསྡད་དགོས་རྒྱུ་མཚན་དེ་རེད་ད། སྐུ་ཚེ་རིང་པོ་བསྡད་དགོས་དེ། རྒྱལ་བ་རིན་པོ་ཆེ་དེ་བཞུགས་སོང་ན་ང་ཚོ་ཚང་མ་བློ་བདེ་བསྡད་ཡོད་རེད། བོད་པ་ས་ཡ་དྲུག་དེ་ལྷོད་སེ་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དེ་ཅིག་ནི་ང་ཚོ་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ཐོས་པ་ཞུས་ན་ང་ཚོ་ལ་སེམས་པ་ལ་ལྷོད་ཡངས་ཆགས་འགྲོ་གི་རེད། དེ་རྗེས་ལ་ག་རེ་ཆགས་ཀྱི་མ་ང་ཚོ་སུ་གཅིག་ཤེས་ཐུབ་མ་རེད་ད། ཞེད་སྣང་དངངས་སྐྲག་སྡུག་བསྔལ་ལས་ངན་པ་ག་རེ་ཡོང་ང་ཚོ་སུ་གཅིག་ཤེས་ཐུབ་མ་རེད་ད། དངོས་གནས་རེད་ད། འཕགས་པ་སྤྱན་རས་གཟིགས་ཞལ་མཇལ་སྐབས་སུ་ཁོ་རང་ཞལ་མཇལ་བ་ད། ང་རང་ཚོ་ཚང་མ་ཞི་འཇམ་པོ་བློ་བདེ་བོ་ལྷོད་ལྷོད་བསྡད་དེ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཞལ་མཇལ་བའི་བཀའ་དྲིན་དེ་རེད། འདི་ལྟ་ང་ཚོ་ཡག་པོ་ཅིག་མཇལ་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ག་འདྲས་ཕེབས་འདུག་ཞལ་ངོ་འདུག་སེ་གཟིགས་དང་། ཡར་མར་ཕེབས་དུས་ག་འདྲས་འདུག་སྐུ་གཟུགས་ལ། ད་འདི་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་ཨ་ཙི། ད་རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་དགུང་ལོ་བགྲེས་པོ་ཕེབས་ཚར། ད་ང་ཚོ་བོད་པ་ཚོ་ཨ་ཙི། ད་རྒྱལ་བ་རིན་པོ་ཆེ་མི་ཚེ་ཧྲིལ་པོ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱིན་རླབས་ཆེན་པོ་དེ་འདྲས་ཅིག་ང་ཚོ་ལ་གསུངས་ཡོད། ད་འདི་ང་ཚོ་སོ་སོ་ཅིག་ངེས་པར་ལས་ཐབས་ཤེས་བྱས་ནས་ད་ཆོས་སྒྲུབ་པའི་གི་དུས་ཚོད་དེ་འདྲས་ཅིག་ད་ང་ཚོ་ཆགས་བསྡད་ཡོད་རེད། ཆོས་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཆོས་མ་ཟེར་ས་ཨ་ཙི་སྐྱེ་བ་ཟེར་མཁན་ལས་ངན་པ་རེད་ད། འོ་མ་ནི་པད་མོ་སེམས་ཅན་དུད་འགྲོ་སྐྱེ་བ་ལེན་དགོས་སོང་ན་ཚ་ཚ་རེད། འོ་མ་ནི། འོ་མ་ནི་པད་མོ་ང་ཚོ་བོད་པ་མི་ལུས་དེ་ག་ཚོད་དང་དོན་ཆེན་མི་ལུས་རིན་པོ་ཆེ་ཨ་ཙི། ད་དེ་ངས་འགྲེལ་བཤད་མང་པོ་རྒྱག་ད་ངས་ཐེངས་མ་མང་པོ་ལབ་ཚར་ཡིན། ད་ཡིན་ནའི་དེ་བླ་མའི་གསུང་བཤད་རྒྱུ་དེ་འདྲ་དངོས་སྐད་ཆ་རེད་ད་དེ་ཚོ། དོན་ཆེན་མི་ལུས་སྐྱེ་བ་ཐོབ་པའི་དེ་དཀའ་ལས་ཁག་པོ་ག་ཚོད་བཟོས་མེད་དེ་འདྲས་གསུངས་འདུག་སངས་རྒྱས་ཆོས་ནང་ལ། ད་དེ་སོ་སོ་བསམ་བློ་བཏང་དང་ཐེག་པ་ནང་འཛུལ་དང་། དྲང་མོ་དང་། སངས་རྒྱས་བཅོམ་ལྡན་འདས་ད་ག་འདྲས་བྱིན་རླབས་ཆེན་པོ་རེད། ང་ཚོ་འཁོར་བ་སྡུག་བསྔལ་གྱི་ཐར་ཡས་ཀྱི་ལམ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་རེད། ད་ལྟ་ང་ཚོ་ཕར་ཚུར་ཅིག་གི་ནང་པ་སངས་རྒྱས་པའི་ཆོས་ཟེར་དེ་བྱང་ཆུབ་སེམས་སོ་སོ་ལ་རྒྱུ་སྐལ་ལས་དེ་ཚོ་ཅིག་ཡོད་རེད་བ། ད་སྙིང་རྗེ་ཆེན་པོ་སྙིང་རྗེ་གི་རྒྱུ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱིན་རླབས་དེ་བརྟེན་ནས་དེ་འདྲས་ཟེར་ནས་ང་ཚོ་ལ་ད་ཐོབ་བསྡད་རེད། ད་ང་ཚོ་འདི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། ཡར་འགྲོ་ཐུབ་པ་བྱེད་དགོས་རེད། དེ་བྱས་ནས་ད་ང་རང་ཚོ་ཅིག་ག་རེ་དགོས་རེད། ང་རང་ད་རེས་དེ་ས་ག་ཟླ་བ་དེ་ལ་ཡ་འོ་མ་ནི་ཚེས་པ་15ལ་ཡ་དངོས་གནས་ད་ཅིག་འགྱུར་བ་བཏང་ཐུབ་པའི་ཐབས་ཤེས་བྱེད་དགོས་རེད། ག་རེ་ཡིན་ན་འགྱུར་བ་ཡག་པོ་བྱེད། ད་ངས་ཡག་པོ་བྱེད་ཀྱིན་ད་ལབ་བྱེད་རོགས། ངས་དགེ་བ་ལས་བག་ཆགས་ཤིག་ཡག་པོ་བཞག་གིན་ད་ཟེར་ཡ་འགྲོ། དེ་འདྲས་ཀྱི་སོ་སོ་ལ་སེམས་པ་ལ་ངེས་པར་དུ་དྲན་དགོས་རེད། ཡིན་ནའི་ཅིག་སོ་སོ་ལ་སེམས་པ་ལ་དྲན། དེ་འདྲས་མཚམས་མཚམས་གནས་ཚུལ་དེ་འདྲས་སྐད་ཆ་ཡར་མར་ཅིག་བགྲོ་གླེང་ཅིག་བར་ལ་ཡང་ཅིག་མར་ཁོང་ཁྲོ་སོང་སླེབས་འོང་རེད། གང་ཡོད་མ་རེད། གང་ཡོད་མ་རེད། ནི་ཐབས་ཤེས་བྱེད། སླེབས་མ་ཐུབ་པའི་ཐབས་ཤེས་བྱེད། སླེབས་སོང་ན་གང་ཡོད་མ་རེད། ནི་ཁོ་འཇིག་རྟེན་གྱི་ཆོས་ཉིད་འགྲོ་སྟངས་རེད། ཁོང་ཁྲོ་ཟ་ཟ་ན་ཁོང་ཁྲོ་ཟ། སེམས་པ་མ་ཉར། སེམས་པ་ཉར་ཉན་མ་རེད། ཨ་ནི་སེམས་པ་ཉར་དེ་ནི་ཞེ་སྡང་འགྱུར་འགྱུར་འགྲོ་རོ། དེ་གི་ཁོང་ཁྲོ་ཟ་རེད། བཀའ་བཀྱོན་གཏོང་རེད། མ་འགྲིག་པ་ཅིག་བཤད་རེད། ཕར་ཚུར་སྐད་བཤད་དེ་ཞི་འཇམ་བྱེད། དེ་ནི་བ་སེ་ཡང་སེམས་ལ་མ་ཉར། དེ་སོ་སོས་ཐབས་ཤེས་བྱེད་ཡ་འབད་བརྩོན་བྱེད། དེ་འདྲ་བྱས་ནས་ཡར་རྒྱས་གོང་འཕེལ་བཏང་ཐུབ་པ་བྱེད་དགོས་རེད། འདི་གི་ད་ད་རེས་ང་ཚོ་ཞི་བ་གསར་བ་དང་ཚེས་པ་15དེ་ལ་ཡང་ངས་ད་ག་སེ་ད་རེས་ཡང་སེམས་པས་མ་བཟོད་ནས་ཡང་དེ་འདྲ་ཅིག་སྐད་ཆ་བཤད་ཡས་བྱུང་སོང་། དེ་ཡིན་ཙང་ནི་ངས་ད་ལྟ་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ལ་ཡང་གང་མགྱོགས་མགྱོགས་ཤིག་ད་རེས་ངས་དེ་ནས་མར་བརྙན་ཐུང་འདི་བཟོས་པ་དང་མར་བཏང་དགོས་བསམ་ནས་ང་རང་རྐང་ཚུགས་དེ་འདྲ་ཅིག་བཟོས་པ་ཡིན་རེད་བ། ཨ་ནི་གཅིག་གིས་ང་རང་ཚོ་ད་ བོད་པ་ཚང་མ་ལོ་ཡ་ཅིག་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་རེད་བ། ང་རང་ཚོ་ཁོག་པའི་སྙིང་དང་ལྟ་བའི་མིག་དང་འཕགས་པ་སྤྱན་རས་གཟིགས། ང་ཚོ་ཉི་མ་འོད་ཟེར་ལྟ་བུ་འཕགས་པ་སྤྱན་རས་གཟིགས་ཁོ་རེད། ཉི་མ་མེད་ན་ང་ཚོ་ནག་ཁུང་ག་འདྲ་ཅིག་ལ་ཐིམ་འགྲོ་ས་རེད། དེ་འདྲའི་ཅིག་ང་ཚོ་སེམས་པར་དྲན། དེ་ཉི་མ་དེ་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་ལ་ཡང་ང་ཚོ་གསོལ་བ་བཏབ་དགོས་རེད། རེད་བ། དངོས་གནས་འཕགས་པ་སྤྱན་རས་གཟིགས་དཔེ་སེམས་དགའ་བོ་བཟོ་ཐུབ་པའི་ང་རང་ཚོ་འགན་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོ་ཡ་ཅིག་ད་ད་རེས་ས་ག་ཟླ་བ་དེ་རྩ་ཆེན་པོ་བརྩི། རེད་བ། སྤྱིར་བཏང་བྱུང་ན་ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོ་གི་ཡང་སོ་སོ་ཉི་མ་གཅིག་མ་བྱས་པ་ནི་ཚེས་པ་15་ནང་བཞིན་དེ་ནི་ལས་ཀ་སྒྲུབ་ཐུབ་ན་ད་ཡག་ཤོས་རེད། དེ་འདྲའི་བྱེད་ཐུབ་པ་བྱེད་དགོས་རེད། ད་དངོས་གནས་བྱས་ན་སེམས་པ་དེ་འདྲའི་དགོས་རེད། དེ་ལས་ད་ཡིན་ནའི་ཡང་དེ་འདྲའི་བྱེད་མ་ཐུབ་ན་ཡང་ད་ད་རེས་ས་ག་ཟླ་བ་ད་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ད་ད་རེས་ཉི་མ་དེ་སྡིག་པ་བསགས་སོང་། སྡིག་པ་དཔེ་ཆེན་པོ་རེད། ད་མི་སྡིག་པ་ཆེན་པོ་ཡིན་པའི་རྟགས་བསྟན་གྱི་ཡོད་རེད། ད་ད་རེས་ཉི་མ་དེ་སྡིག་པ་བསགས་ཀྱི་འདུག་ན་སྡིག་པ་ཆེན་པོ་ཡིན་པའི་བསྟན་གྱི་ཡོད་རེད། ད་དེ་ཁྱོད་རང་ཧ་གོ་བ་བྱས། འོ་ད་ང་སྡིག་པ་ཆེན་པོ་རེད་འདུག་བསམ། ད་སྡིག་པ་ཆེན་པོ་ཡིན་ན་ད་སྡིག་པ་མེད་པ་བསམ་བློ་བཏང་མ་གཏོགས་མི་ལུས་ག་རེ་འདྲ་མཐོང་མ་རེད། ད་དེ་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། དེ་བྱས་ནས་ད་ད་རེས་ཡིན་གཅིག་མིན་གཅིག་སེམས་པར་བཅངས་ནས་ཆོས་ཡག་པོ་ཞིག་བྱེད་ཐུབ་པ་ཞིག་འབད་བརྩོན་བྱེད། ཆོས་བྱེད་མ་ཐུབ་ན་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་ལ་ཚིག་འདི་ཡིན་གཅིག་མིན་གཅིག་སེམས་པར་དྲན་པ་བྱེད། ངས་ཕན་ཐོགས་སེམས་ཅན་ལ་ཕན་མ་ཐོགས་བྱ་བ་བཟང་པོ་བྱེད་ཐུབ་ཀྱི་མི་འདུག་ན་ལས་ངན་པ་ནམ་ཡང་མ་བྱེད་བསམ་པ་དེ་འདྲ་ཅིག་ཁུར་ཐུབ་པ་བྱེད་དགོས་རེད། དེ་འདྲ་ཅིག་ད་ཐ་མ་དེ་དེ་འདྲ་ལ་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་ཡང་ཨ་ནི་ཡང་ཅིག་རྗེས་ལ་མུ་མཐུད་མཇལ་རོགས་མཇལ་གྱི་ཡིན་རོ། ང་ནི་ཡང་དེ་སྐད་ཆ་དེ་འདྲའི་འདྲ་མི་འདྲ་བཤད་ཤེས་ཀྱི་མེད་རོ། དེ་ཙང་ཨ་ནི་དེ་འདྲའི་ར་ཅིག་ཡིན། ཐ་མ་དེ་ཡག་ད་ཞི་བའི་ས་ག་དང་ཚེས་པ་15་ལ་ཡང་ཨ་ནི་ང་རང་གི་སྨོན་ལམ། འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་ལ་སྐྱིད་པའི་ཉི་མ། འཕགས་པ་སྤྱན་རས་གཟིགས་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་འཕགས་པ་སྤྱན་རས་གཟིགས་གང་མགྱོགས་མྱུར་དུ་ང་རང་ཚོ་རྩེ་པོ་ཏ་ལ་གི་དེ་ནི་གཟིམ་ཆུང་ནང་མཇལ་རྒྱུ་ཐོབ་པར་ཤོག་དེ་འདྲ་ཞུ་འདོད་བྱུང་། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས།